ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་བསྐྱར་དུ་མ་ན་ལི་ནས་བཀྲ་ཤིས་བདེ་ལེགས། ཨ་ནི་ད་ཌི་ཨར་ང་གཉིས་དེ་རིང་ཡང་ས་ཆ་གཞན་པ་ཅིག་ལ་འདུག་ཟེར་ནས་འགྲོ་གི་ཡོད་ར། དངོས་གནས་བྱས་ན་ཌི་ཨར་ང་གཉིས་ཞོགས་ཀའི་ཆུ་ཚོད་6་པ་ཙམ་ཐོན་དགོས་བསམ་སོང་ར། ཡིན་ན་ཡང་ད་མདང་དགོང་ད་ཌི་ཨར་ང་གཉིས་ཀྱིས་ཅིག་ཕྱི་ལོགས་ལ་ཡར་མར་འཆམ་ཨ་འདྲས་འགྲོ་བྱས་ནས་ཚུར་ནང་ལ་དགོང་དག་སླེབས་དུས་ཙམ་པ་ལ་ཨ་ནི་ཆུ་ཚོད་ག་ཚོད་12་ཟིན་ཚར་སོང་ར། ཆུ་ཚོད་12་དུ་བར་ཟིན་སོང་ར། ཨ་ནི་འདི་ག་ནས་ད་ཌི་ཨར་ད་ཉལ་དོ། ང་དེ་བི་ཌིའོ་དུ་ཚུར་ད་ཁ་སང་ང་ཅིག་བརྙན་ཐུང་དུ་ཚུར་འགྲུལ་བཞུད་འགྲོ་བྱས་ཨ་འདྲས་འགྲོ་བྱས་བྱས་དུས་ཙམ་པ་ལ་ཆུ་ཚོད་དང་པོ་ཡོལ་སོང་ར། ཨ་ནི་འདི་གི་ད་ཞོགས་ཀའི་ཆུ་ཚོད་སྐད་རྒྱབ་སོང་ད་ར། ཡིན་ན་ཏག་ཏག་རེ་ལངས་ཐུབ་ཡོད་ས་མ་རེད། ང་ད་ཧ་གོ་མ་སོང་། ཌི་ཨར་རྗེས་ལ་ང་ལངས་སོང་ཡ། ད་ཆུ་ཚོད་6་དང་ཕྱེད་ཀ་ཡོལ་འགྲོ་གི་འདུག་ད་ནི་6་དང་ཕྱེད་ཀ་ཡོལ་ཚར་སོང་ད། ཨ་ནི་ཆུ་ཚོད་སྐད་རྒྱབ་ཚར་སོང་རོ་ལབ་སོང་། ཨ་ནི་ང་ཡར་ཅིག་ལངས་ཅིག་ལྟ་དུས་ཙམ་པ་ཆུ་ཚོད་6་དང་ཕྱེད་ཀ་ཡོལ་ཚར། ཆུ་ཚོད་7་པ་ཟིན་འགྲོ་རོགས་བྱས་དེ་ཕྱིར་ར། ཨ་ནི་ད་སྤྱི་བཏང་གི་འདི་ན་ལ་གཉིད་དཔེ་སྐྱིད་པོ་ཤོར་སོང་ད་ངོ་དོ། རྒྱབ་པ་ཡིན་ན་མ་སྐྱིད། དཔེ་ཆ་འདི་གམ་རྒྱབ་ན་ཏེ་རིང་ཆོག་ག་རེ། ནམ་རྒྱུན་ན་ཏེ་རིང་ཆོག་ལབ་མི་ད་ཉི་མ་ང་མེ་སོར་ག་ཇ་ཡིན་རུམ་ཡང་ཁོང་ཆུ་བུ་ལན་འདི་ཡོད། དེ་དུས་ཡང་སྐེད་པ་རུ་ཏིས་ནའི་འདུག་ད། ད་ཡིན་དེ་ལ་ད་ཡིན་ཤི་ཉལ་ས་དེ་སྐེད་པ། ཁོ་རང་ཨ་འདྲ་སོག་སོག་མི་འདུག་དེ་ཡིར་ད། དེང་དེ་སྐེད་པ་འོར་ན་མ་སི་ར་སྔས་མགོ་གི་ཆུ་བུ་འདུག་ད་ར་མགོ་ཡོད་ན་མ་སི་གཉིད་དཔེ་སྐྱིད་པོ་ཤོར་སོང་མ་སི། འོང་དེ་གི་ད་གང་ལྟར་མ་ད་ན་ཆུ་ཚོད་7་ཕྱེད་ཀ་ད་ཡོལ་ཚར་སོང་ར། ཨ་ནི་ད་གལ་མི་འདུག་ད་ད་ཐོན་འགྲོ་ཡོད་ར། ད་དེ་དཀྱིལ་མ་དུ་བ་དེ་ལམ་ཁ་ལ་ཏིས་ཅིག་ཡ་སྤོ་དུ་དོ། ཏིས་ད་ལམ་ཁ་ལ་འཚང་ཁ་འགྲོ་ཅིག་ཡོད་རེད་ལབ་སོང་དོ། ཨ་ནི་ད་ལྟ་གི་དེ་ཆེ་འོ་ར། ག་འདྲ་བྱེད་སྤྱི་བཏང་གི་ད། འདི་ར་ད་སྦག་སྦག་ར་ད་འདི་གི་ཕལ་ཆེར་ད་ག་ས་ད་དཀའ་ངལ་འཕྲད་མ་རེད་བསམ་གི་འདུག་ར། ད་མོ་ཊ་དུ་བཟོས་ན་ཏིས་ཅིག་དཀའ་ངལ་འགྲོ་འདུག་ར། དཔེར་ན་མདང་དགོང་དགོང་དག་དེ་ནས་ང་གཉིས་ཡ་ཁྲོམ་ལ་ཡར་འགྲོ་དུས་ཙམ་པ་ལ་མ་ན་ལི་ཡར་འགྲོ་དུས་ཙམ་པ་ལ་ད་ཊ་ཕིག་ད་མང་པོ་དཔེ་འདུག་ར། འཚང་ཁ་འགྲོ་ཞུ་འདུག་དེ་ཡིན་ན་ད་ང་ཚོ་བ་ཅིག་སྦག་སྦག་ར་ད་དེ་ཟུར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 ་ཐོན་འགྲོ་ར། ཨ་འདྲེ་རོ་འགག་གི་མི་འདུག་དེ་འདྲ་སོང་ད་དེ་རིང་པའི་ཕལ་ཆེར་ཨ་འདྲེ་རོ་དཀའ་ངལ་འཕྲད་མ་རེད་བསམ་གི་འདུག་ར། ཨ་ནི་རྣམ་པ་ཚོ་ཡིན་ན་ད་ག་རང་སྨོན་ལམ་བཅོལ་རོགས་གནང་ཞུ་ཡས་ཡིན། སྤྱི་ཟླ་6་པ་གི་ཏ་རིག་16་ལ་ད་ཌི་ཨར་ང་ཚོ་ནང་ལ་སླེབས་འགྲོ་ར། འདི་པོ་དེ་ནི་ང་གཉིས་ཡར་མར་འགྲོ་བསྡད་ཀྱི་རེད། ཨ་ནི་གོ་བ་ཡིན་ན་འགྲོ་བསྡད་ཀྱི་རེད་དོ། ཨ་ནི་རྣམ་པ་ཚོ་བརྙན་ཐུང་ག་དུས་གཟིགས་ཀྱི་ཡོད་ན་ར། ཨ་ནི་འདི་རྗེས་ཀྱི་འགྲོ་ས་ས་ཆ་དེ་པོ་དེ་ལ་དོ། ཨ་ནི་གཅིག་ནང་ལ་མ་སླེབས་བར་དུ་སྐྱོན་བར་ཆད་མ་ཡོང་བ་ཤོག་ལབ་དོ། ཨ་ནི་རྣམ་པ་ཚོ་སྨོན་ལམ་བཅོལ་རོགས་གནང་ཞུ་ཡས་ཡིན་ར། ཨ་ནི་ར་ཡང་ཨ་ནི་རྣམ་པ་ཚོ་སྨོན་ལམ་བཅོལ་རོགས་གནང་ལབ་ཡ་ཡིན་ར། འོ་ན་འདི་འདྲ་བོ་ཅིག་ཡིན། ལགས་སོ། ཨ་ནི་ང་ཚོ་ཡིན་ཨ། ཨ་ནི། ག་ཡིན་ན་མེད་ལ་ཁོ་ཡང་དེ་རིང་ཉི་མ་འདི་ལ་ཇེ་ཀེ་ཊི་གསར་པ་དེ་ད་གྱོན་ཐུབ་ཅིག་ཨོ་ཀེ། ད་དེ་རིང་འདི་ང་ དང་པོ་འདི་ཉོ་བ་འགྲོ་ད། འདི་ཉོ་བ་འགྲོ་ཡིན་ར། ཁ་ཅིག་ལ་མདང་དགོང་ཀུ་ལུ་ནས་འདི་པོ་འདི་ཡར་སླེབས་ལ་ཁ་ཅིག་ན་ན་སྦག་སྦག་བཏང་ངེས་ར། སྦག་སྦག་བཏང་འགྲོ་འདི་ར་རླུང་བུ་དང་འདི་གི་དོ་ཨ་ནི་གྲང་ཚུགས་འགྲོ་བྱེད་ཀྱི་འདུག་ར། གྲང་ངེས་འགྲོ་བྱེད་ས་ར། ཨ་ནི་བསམ་སྟངས་སང་ཉིན་ཡང་དེ་ལས་ཏིས་ཅིག་ས་མཐོ་ས་ལ་འགྲོ་དགོས་འདུག་སོང་ཙང་ཡང་ཅིག་ལམ་ཁ་ལ་གྲང་གི་རེད་བསམ་སོང་ད། ད་འདི་གི་མ་གྲང་སྔོན་ལ་དོ། ཨ་འདྲ་འདྲ་བོ་ཅིག་ལྟེམ་ཆུ་འདྲ་བོ་ཅིག་ཁྱེར་ཡིན་པ་ཡ། སྔོན་མ་ཌི་ཨར་ང་ཚ་ཅིག་མ་སུ་རི་འགྲོ་དུས་ཙམ་པ་ལ་ཡང་དུག་ལོག་སིང་ཏོག་ཧོ་གྱོན་འགྲོ་ག་བྱེད་ར། ཡི་གེ་མ་སུ་རི་སླེབས་པ་དང་ར། ཆར་པ་སིབ་སིབ་འདྲ་བོ་རྒྱག་ཨ་འདྲ་འདྲ་བོ་ཅིག་བྱས་བྱས་ནས་ང་གཉིས་ད་ཤོལ་འདྲ་བོ་ཉོས་འདྲ་མི་འདྲ་བྱེད་འོ་ཁེ་སོ་ཡ་དེ་དུས། འོང་འདི་སླེབས་པ་ན་དུས་སླེབས་སོ། འོང་འདི་གི་ད་དེ་རིང་ཡང་བསྐྱར་བསྐྱར་དུ་ད་དུས་བྱས་ནས་དཀའ་ངལ་འདི་མ་ཡོང་བའི་ཆེད་དུ་ར། ཨ་ནི་དང་པོ་ཁོ་རང་ནས་ལྟེམ་ཆུ་འདྲ་བོ་བྱས་ཡིན་ར། ཡ་ཡ། ཨ་ནི་རྣམ་པ་ཚོ་ད་སྐད་ཆ་མང་པོ་ཅིག་ཆགས་འགྲོ་གི་འདུག་ཨ་ནི་ཌི་ཨར་ཁྱེད་ལ་ཡ་ཡ། ཨ་ནི་ཇུ་ལ་ཏིང་ཏིང་ཆུ་གོ་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། རྣམ་པ་ཚོ་ནི་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ད་དུང་ང་ཚོ་ལ་སྐད་ཆ་དྲི་མཁན་མང་པོ་འདུག་ར། ཨ་ནི་ཁྱོད་གཉིས་ད་ཕྱི་ལོགས་དུ་བ་སླེབས་བསྡད་ཤག་མ་ན་ལི་དང་ད་ཅིག་ས་ཆ་ཕྱི་ལོགས་སླེབས་བསྡད་ཤག་ཨ་ནི་ཟ་ཁང་ཚོ་སྒོ་ཕྱེ་ཡོད་རེད་པས་ལབ་མཁན་དེ་ནི་མང་པོ་འདུག་ར། ཨ་ནི་ཟ་ཁང་ཚོ་གང་ཚ་སྒོ་ཕྱེ་ཡོད་རེད་ལབ་ཡིན་ར། ཨ་ནི་ཀེ་ཧྥེ་གཅིག་པུ་ཅིག་སྒོ་ཕྱེ་ཡོད་མ་རེད། ཡིན་ན་ཀེ་ཧྥེ་ནང་ལ་རག་ཡ་གི་ད་པི་ཛ་མ་གཏོགས་གཞན་པ་ཆང་ཚང་ཅིག་མ་གི་ཟ་ཁང་ཁོ་རང་ནང་ལ་རག་གི་ཡོད་ར། འོང་དེ་གི་ད་རྣམ་པ་ཚོ་ཡང་ཅིག་ཨ་འདྲ་འདྲ་བོ་དགོས་ངེས་ཡོད་ན་ར་རྣམ་པ་ཚོ་ཐད་ཀར་ཐུག་བྱས་ནས་ཟ་ཁང་ལ་ཕེབས་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ཅིག་མཚམས་མཚམས་ང་ཚོ་ཡར་མར་འགྲོ་དུས་སྐབས་སུ་ལན་ཁ་པར་བཅག་ཡ་མ་རག་འདྲ་བོ་དེ་འདྲ་ཡོང་གི་འདུག་ར། ཨ་འདྲ་ཡིན་ན་ཡང་རྣམ་པ་ཚོ་ཡང་དགོངས་སེལ་ཞུ་ཡས་ཡིན། རྣམ་པ་ཚོ་ཐུགས་བསམ་བཞེས་རོགས་གནང་ཞུ་ཡས་ཡིན། ད་ནང་ང་ཚོ་ཕྱི་ལོགས་འགྲོ་བསྡད་པ་སོང་ཙང་ཡང་ཅིག་ཁ་པར་ཚོ་ཏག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 ་བཅག་ཡ་མ་རག་པ་འདྲ་བོ་དང་ཨ་འདྲ་ཡོང་གི་འདུག་ར། ཨ་འདྲ་དེ་ཚོ་ཨ་འདྲ་འདྲ་བོ་ད་དགའ་སྡུག་རྒྱག་ཡིན་ན་རྣམ་པ་ཚོ་ལ་དགོངས་དག་ཞུ་ཡས་ཡིན། ལགས་སོ། ཨ་ནི་ང་ཚོ་ག་པར་འགྲོ་གི་འདུག་ག་འདྲ་རེད་ཤག་ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་ཞུ་ཡས་ཡིན། ཧེ་ལོ། རྣམ་པ་ཚོ། ད་ང་ཚོ་གཉིས་ཐོན་ཚར་ཡིན་རུམ་ནས་ཡོ། ད་ལམ་ཁ་ཏིས་ཡས་འགྲོ་ལེས། ད་འགྲོ་འདོད་ར། གྲང་མོ་འདུག་ད། ཨ་མ་ཉི་མ་ཡ་ཏིས་ཤར་གྱི་འདུག་ར། ཧོབ་ཧོབ་ལ་ཧོབ་ཧོབ་ལ་ཡ། སི་གུ་གྱོ་རོ་ཤི་ལི་འདུག་ར། ཡོ་གྲང་མོ་འདུག་ཁ་ན་ད་གཡས་གཡོན་ཚང་མ་ཆུ་ར། ཨ་ནི་གཅིག་སྒང་ལ་ཊུ་རི་སི་དཔེ་མང་པོ་འདུག་ད་དེ་ལ་ཡོ་ཡ་རབ་ཊིང་བཏང་མཁན་དེ་འདྲ་མང་དྲགས་འདུག་ག་ཞོན་ང་འུ་ནས་རབ་ཊིང་ག་འདི་བཏང་གི་ཡོད་ན་ཞོན་ང་ནི་ཁྱང་ཕྱི་ས། གཅིག་ང་ནི་རབ་ཊིང་བཏང་ཡ་ཨེ་འདི་ཞིག་ཡོ། ཨ་ནི་དེ་ལ་ང་ཡི་འགྲོ་དེ། སྟོན་གོ་ངས་ཁྱེད་རང་ལ་བིའུ་སྟོན་གོ། སོང་ད་དེ། བི་ཌིའོ་རྒྱག་ཏིས་ལེ་ཊི་ཆགས་སོང་། དགོངས་དག། ལགས་སོ། ད་དེ་ཨ་དན་ཊ་ནལ། ད་དེ་ཊ་ནལ་རིང་ཤོས་འགྲོ་རེད། ད་ཕལ་ཆེར་དེ་ཀི་ལོ་མི་ཊར་ག་ཚོད་ཡོད་དེ་ཡ་ལ། ཀི་ལོ་མི་ཊར་ཨོ་རིང་པོ་རུ་བརྗོད་རེད་དོ། ད་དེའི་ནང་ལོགས་ལ་སྦག་སྦག་དང་འགྲོ་ཡ་དེ་རིང་ཚར་དང་པོ་རེད། ད་དེ་ག་ནས་ད་གིན་ལམ་ཁ་ལ་ཡར་སླེབས་ཏེ་སྦག་སྦག་ལེན་མཁན་ཅི་ཡང་མི་འདུག་ཡ། ད་ཅིག་སྦག་སྦག་འགྲོ་ཆོག་གི་ཡོད་ན་མེད་ན་བསམ་འདུག། སོ་སོ་སེམས་པ་ནང་དོགས་པ་འདྲ་བོ་སླེབས་ཆོག་དེ་ཞེད་ངན་འདྲ་བོ་བྱས་ཆོག། ཡ་ཡ་རྣམ་པ་ཚོ་ད་ཨ་འདྲ་འདྲ་བོ་རེད་དོ། ད་རྗེས་ལ་ཕར་ཨ་དན་ཊ་ནལ་ཕྱི་ལོགས་ལ་ཐོན་ཚར་ན་ར་ཨ་ནི་རྣམ་པ་ཚོ་ལ་སྟོན་གོ། ད་ཨ་དན་ཊ་ནལ་ད་རྫོགས་པ་འགྲོ་རེད་ད་དེ། ཨ་མ་ཡུན་རིང་པོ་འདུག་གས། དེའི་ནང་ལོགས་ལ་སི་པིཌ་ལི་མིཊ་འདུག་ད་ལོ། དཀྱིལ་མ་དུ་ཚང་མ་དང་སི་པིཌ་60་སྒང་ལ་འགྲོ་དགོས་འདུག་ར། ཨ་ནི་ད་མར་དོན་ཁ་ལ་མོ་དེ་ལ་40་རེད་ཤག། དེ་ཟུར་ལ་དཀྲིས་འདུག་ད་དེ། ཨ་ལས་སོ་སྙིང་རྗེ་ཤོས། ཨ་མ་ཉི་མ་སྐྱ་ཐེ་རེང་མཐོང་སོང་། ཇུ་ལེ་ལ་ཤི་ད། ཉི་མ་སྐྱ་ཐེ་རེང་མཐོང་སོང་། ཨ་མ་སྐྱིད་ཐེངས་ཅིག། ཨ་མ་གྲང་ང་ཞིག་འདུག། བཙོང་ཡས་ནི་མི་འདུག་ད། བཙོང་ཡས་ཚང་མ་པི་ཡིན་ཟེར། ཨ་ལེ་པར་ཀིང་ཕར་ལ་བྱེད་ཆོག་གི་ཡོད་ན་ག་འདྲ་ཡིན། ལགས་སོ། ད་ལྟ་ན་དེར་ང་གཉིས་ཨ་དན་ཊ་ནལ་ད་དེ་ཚུར་བརྒལ་ནས་ར། ད་ལྟ་ན་ཕྱི་ལོགས་ལ་སླེབས་བསྡད་ཡོད་ར། ཨ་ནི་ད་དེ་འདྲ་དེ་ལ་ཇ་འདྲ་བོ་ཀོ་ཧྥི་འདྲ་བོ་གཅིག་བཏུང་། ཨ་ནི་དེ་ནས་ཁ་ཐུག་ཐོན་འགྲོ་ཡ་ཡིན། ད་འདི་ག་གི་རྣམ་པ་འདྲ་བོ་བྱས་ན་འདྲ། ཊ་ནལ་ནང་ལོགས་ལ་ཚོར་བ་ག་རེ་སླེབས། གྲང་དྲགས་རེད། ང་ད་རྟག་པར་ཞིག་ཞིག་རེད། སྐྱིད་པོ་འདུག། གྲང་མོ་འདུག། ད་ཞེད་འདུག། ནམ་ཟླ་འདུག། འོ་འདི་ད་ནང་ལོགས་ལ་སྐྱིད་པོ་བྱུང་སོང་ད། ཡིན་ན་ད་རྫོགས་ཡ་ཅི་ཡང་མི་འགྱུར་འགྲོ་བྱས་ར། ཨ་ནི་འདི་ག་ནས་ག་ལ་བར་ད་སྐད་འུར་འུར་འགྲོ་སྐད་འགྲོ་བྱ་འདི་ར་ཅིག་ཨ་འདྲ་འགྲོ། ཚོར་བ་ཁྱད་མཚར་འགྲོ་ཅིག་ལས་བྱས་ཡ། ག་དེ་ན་འདི་གི་ནང་ལོགས་ཞེད་ཞེད་འགྲོ་ཞེད་སྣང་ཞེད་སྣང་ལས་འགྲོ་བྱས་འདྲ་འདྲ་མི་འདྲ་བྱུང་སོང་སྐད་ད། ག་དེ་ན་དེ་རིང་ད་འདི་ནང་ལོགས་ལ་སྦག་སྦག་དང་འགྲོ་ཡ་ད་དེ་རིང་ཚར་དང་པོ་ར། སྔོན་མ་ད་ཚར་གཅིག་མོ་ཊ་ནང་ད་འགྲོ་མྱོང་ཡོད་ད་ར། ད་སྦག་སྦག་འགྲོ་ཡ་དེ་རིང་ཚར་དང་པོ་ར། འོ་འདི་ར་འདྲ། ཡ་ཨ་ནི་ད་དེ་འདྲ་འགྲོ་རེད། ཚང་མ་གང་རེད་ཤག་ད། ཨོ། ད་རྣམ་པ་ཚོ་དེ་ན་མཐོང་གི་ཡོད་ན་ཧ་མ་སོང་ད་དེ། གང་ལྟར་ད་དེ། རི་གང་ས་གང་རེད་ཤག་དེ། ཉི་མ་ཚ་བོ་དེ་ར་ཡ་རླུང་བུ་ཡོད་གྲང་མོ། ད། ཨ་ནི་ཨ་དན་ཊ་ནལ་གྱི་ཕྱི་ལོགས་ལ་ད་དེ་འདྲ་འགྲོ་རེད་ཤག་ར། ཨ་ནི་ཟ་ཡ་བཏུང་ཡ་བྱས་ར། ཨ་ནི་ཆང་ཚང་ཅིག་ད་དེ་འདྲ་འགྲོ་རེད་ཤག་ར། གསང་སྤྱོད་ལེན་པའི་ལྟའོ་སྐད་ཆ་དྲིས། དེ་ཨ་དན་ཊ་ནལ་ཕར་འདུག་དེ། འདི་ངེད་ལ་ཡིན་ན་ཡོད་ཡ། ང་ཚོ་ལ། འདི་ངེད་ལ་ཨ་དན་ཊ་ནལ་ག་ཅིག་འགྲམ་ཁོ་རང་ལ་ཡོད། འདི་ག་ཅིག་གཡས་གཡོན་ཞིག་འདུག་འོ་ཚང་མ་ལ་ཡ་འདི་བཙོང་ཡ་ཡོད། ཁ་རེ་ཟ་ཡ་བཏུང་ཡ་འགྲོ་དང་འདྲ་མི་འདྲ་བཙོང་ཡ་ཡོད། ད་ད་རིང་འདི་ལ་ད་ལོ་ག་ཚོད་ཅིག་རྗེས་ལ་སླེབས་ར་ད། ཨ་དན་ཊ་ནལ། ལོ་གསུམ་རེ་བཞི་རེ། ལོ་གསུམ་རེ་བཞི་རེ་ཅིག་རྗེས་ལ་སླེབས་ར། ཨ་དན་ཊ་ནལ་ཅེན་ཇི་ཁོ་ར་ཆགས་ཤག་ཡ། དེ་སའིཌ་ལ་ཡ་པར་ཀིང་གི་མི་འདུག་རྔན་པ་བཙོང་ཡས་མི་འདུག་རྔན་པ་བཙོང་ཡས་ཚང་མ་ཟམ་པ་དེ་བརྒལ་ནས་ཁོ་ར་ཨ་ནི་བཙོང་ཡས་འདུག་དེ་ལ་ཡ་ཚང་མ། སྔོན་མ་ཡང་དེ་ག་རང་ཁོ་ར་ཡོད་རེད། ཞིམ་མདོག་ཁོ་འདི་འདྲ་མི་འདྲ་ཡོད་རེད། ད་ངེད་ཀྱིས་འདི་བྱེད་རྒྱུ་འགྲོ་དང་ཁ་ལོ་རེ་མ་རྒན་འགྲོ་འདྲ་མི་འདྲ་ཡོད་རེད། ད་དེ་བ་དེ་བ་ལ་ཡོད་ན་ཧ་ཤ་ད་ཕར་ཚུར་འཚོལ་ཡ་ད། བ་བེ་རེད། ད་བསམ་བློ་ཡག་པོ་བཏང་ན་འདི་རི་དེ་གང་ཚ་སྐོར་ར་རྒྱག་ནས་སླེབས་རེད་ད་ར། རི་དེ་གང་ཚ་ད་ཚུར་བརྒལ་ནས་སླེབས་རེད་ད་ཇོ་རུང་། བ་བེ་རེད་དེ་ཨ་དན་ཊ་ནལ་ཕར་དོ་དེ། དེ་ནི་ཕར་འཛུལ་འགྲོ་ས་དེ། ཨ་མོ་ཀེ་འདི་རི་དེ་གང་ཚ་ཨི་གང་སྟོན་སླེབས་ར་ངན་པ་ར་འདྲེ། ལགས་སོ། ཨ་ནི་ད་དེར་ངས་ད་དེ་ལ་མང་པོ་ཞིག་བཀྲ་ཤིས་བདེ་ལེགས། ཨ་ནི་ད་འདོད་པ་ཁེངས་ཁེངས་པར་རྒྱབ་རིལ་བཟོས་འདྲ་མི་འདྲ་བྱས་རེད་ད་དོ། ད་ཤར་ཤར་ད་ཤར་ཤར་འགྲོ་ན་ཡག་ས་རེད། ཡང་རིལ་བཟོས་བཟོས་ཀྱིན་དོ། པར་རྒྱག་སྟངས་འདུག་གི་དོ། ཡང་དེ་ཉི་མ་ཉིན་མཚན་མུར་ཨོབ་ཆ་འདི་རེད། རིལ་བཟོས་ར་ཡོད་གཟུགས་པོ་མཁྲེགས་པོ་འདུག་པ་རེད། སྐོར་ར་བྱེད་རྒྱག་རོགས་བྱེད་ནམ་ད་ན་ང་ཚོ་ནི་མི་མང་པོ་དང་ངོ་ཚ་ཡོད་འདུག་གི་ཁྲལ་ལ་ཡ། ད་འུ་ཚོ་རྒན་ད་འུ་ཚོ་རྒན་ཅིག་ཁྲལ་ཁྲལ་ང་ཚོ་ཡང་ངོ་གདོང་མེད་ཡ་ཁྱོད་རོ། འོ་འདི་ད་ཁྲལ། རིལ་སི་ད་ན་དེ་ཁྲབ་མི་བ་འདྲེར་ང་ཉིད་དོ། ཉི་མ་ཉི་མ་ཚུར་ཤོག་སྤྲིན་པའི་སྤྲིན་པའི་ཕ་རྒྱུད་ང་དང་མཉམ་དུ་འཆམ་འཆམ་ལ་ག་རེ་ག་རེ། ང་ཤི་ཡ་ངོ་ང་དེ། ང་གཉིས་མཉམ་དུ་འཆམ་འཆམ་འགྲོ་ལབ་ཡ་ཅིག་དང་དེ་བཟོས་ཡིན་པ། ང་ཤེས་མེད། རྫུན་མ་རྫུན་མ་ཨེག་ཊིང་བྱེད་ཤེས་ཡོད་ཡ། ཇི་ལྟར་ང་ཤེས་རོགས་ཉན་དགའ་བོ་མེད་ཧ་གོ་མེད་ཡ། ཨོ་འདྲེ་འགྲོ་རེད། ད་གང་ལྟར་མ་ལྟར་དོ་ད་དེ་སྐྱིད་པོ་བྱུང་སོང་དོ། ཨ་ནི་ད་དེ་དེ་ནི་ཕ་འགྲོ་དེ་ད་ཟམ་པ་དེ་ཕ་ཀོ་རོ་སི་བྱས་ར། ད་ཕལ་ཆེར་འདི་ལ་ཡག་བ་ཅིག་ལ་འདི་རྗེས་ལ་འདི་ཟམ་པ་བཟོས་ཡིན་ཟེར་དོ་འདྲེར་དེ། དེ་ནས་ཚུར་ཟམ་པ་བཟོས་ཡིན་ཟེར། འདི། ཕི་ནི་དོ་ཕི་ནི་ཁ་ཐུག་དེ་དུ་ཟིན་ཚུར། དེ་ནས་ཟམ་པ་བཟོས་ཡིན་ཟེར་དོ། འདི་ཟམ་པ་བཟོས་ན་ད་དཔེ་ཡག་པོ་ཆགས་ཟེར། No, thank you. ཧེ་ཨ། ལགས་སོ། ད་གཅིག་ཟ་འོ་ར་ང་ཡིན། ད་གཅིག་ཟ་ཨ་ནི་ཐོན་འགྲོ་ར་འདྲེ། ཝའོ་དེ་ནས་ག་འདྲི་ཅིམ་པ་ཧོ་དུ་གེ་ནི། ཡ་ད་ང་ད་འདྲེར་ང་རང་གཉིས་ལྕགས་ཚེ་ཐོན་འགྲོ་ཡ་ཡིན། ཨ་ནི་མགྱོགས་པོ་མ་ཐོན་ད་ཡང་ང་ཚོ་ལེ་ཊི་ཆགས་ས་རེད་ཡ། ཁ་ཅིག་ན་ཊ་ར་ཕིག་དཔེ་མང་པོ་འདུག་ཊུ་རི་སི་ཊི་དཔེ་མང་པོ་འདུག་ར། ཨ་ནི་མཉམ་དུ། ང་རང་གཉིས་དེ་ལས་པར་འགྲོ་རྒྱབ་འདྲ་མི་འདྲ་བྱས་ར་དུས་ཚོད་ཨོ་སི་འགོར་སོང་ཡ། ཨ་ནི་མེ་གི་རོ་ས་ཕྱིན་ནས། ད་ཐོན་འགྲོ། ཆུ་ཚོད་1་ཏག་ཏག་བསྡད་ཤག་འདྲེ། ཆུ་ཚོད་1་བསྡད་དེ། ཆུ་ཚོད་1་དང་སྐར་མ་ག་ཚོད་སྐར་མ་10་བསྡད་ཤག་ཆུ་ཚོད་1་དང་སྐར་མ་10་བསྡད་ཤག་ལ་ས་མེ་གི་དེ་ཚང་མ་ཟ་ཚར་ཡིན་ང་རང་གཉིས། ཡ་ཡ་ཨ་ནི་འདྲེ་ཡིན་རྣམ་པ་ཚོ་ལ་ཏིང་ཏིང་ཆི་གོ་ད་ག་རི་ཨིན་དེ་མང་པོ་ལན་འདྲིང་བསྡད་ཤག་དེ་སྒང་ལ་ཚང་མ། ཡ་ཡ་ཨ་ནི་རྣམ་པ་ཚོ་ལ་ཏིང་ཏིང་ཆི་གོ་ཨ་འདྲེར་སྦག་སྦག་ག་ལེ་བཏང་ལོ། ཨོ་ཁེ་རེད། ལྕགས་པོ་ཆེན་བཏང་འགྲོ་ལོ། གང་ཚང་མ་གང་གྲང་བྲལ། ཨ་ནི་གཅིག་ག་ཉི་མ་བེ་ལགས་སོ་གྲང་བྲལ་འདུག་ཡ་ཡ་བཱའི་བཱའི་ཚང་མ་ཨ་འཇུལ་ཏིང་ཏིང་ཆི་གོ་ད་ལྟ་ང་ཧེལ་མེཊ་གྱོན་ཚང་མ་བྱས་ཡིན། བདག་པོ་མེད་རྒྱུ། སི་སུ་ལེ་ཡིན་ས་ཕལ་ཆེར། སི་སུ། སི་སུ་ལ་ཡིན་ས་ཕལ་ཆེར། ཨ་ལེ་ཧོ་རེད། རེད། པོ་ལི་སི་ཊེ་ཤན་སི་སུ་ལ་འདྲི། རེད་པས། ཨོ། སི་སུ་ལེ་ཤ། འདི་སྒང་ལ་གེ་འདུག་ད་དེ། ཨོ། བོད་པ་གེ་འདུག་འདུག་འདི་སྒང་ལ་ཡང་། འོ་འདི་ནས་ཡིན་ན་གང་ཞིག་ད་ན་དེ་འདི་བ་ལ་སྒྲོལ་མ་རང་བྱུང་ཅིག་ཡོད་ལ་སོ་ཡ། འདི་བ་བྲིས་བྲིས་ཡོད་ལ་ཁོ་ཚོ་ག་དེབ་ལྟར་ག་རེ་ཡིན་ན་ཅིག་བྲིས་ཡོད་རེད་ཟེར་དོ། ཧ་མ་ཟ་དེ་ལྟའོ། འདི་ལ་གེ་འགྲོ་ཅིག་ལིག་དོ་དེ། ག་བྲིས་ཤག लाहौल में आपका स्वागत है ལ་ལ་ཧོ་ལ། ཧིན་དི་ཏིས་ཏིས་ཤེས་ཀྱི་ཡོད་རེད་ད་ཡང་། མང་པོ་མང་པོ་ཤེས་ཀྱི་མ་རེད་དེ་ཏིས་ཏིས་ཤེས་ཀྱི་ཡོད་རེད་བྱས། ཡ་ཡ་ཨ་ནི་རྣམ་པ་ཚོ་རྗེས་ལ་སྟོན་གྱི་སྟོན་གྱི་བྱེད་གོ་ད་དེ་འདྲ་སི་སུ་ཐུག་ཟིན་གེས་ར། ད་དེ་ནས་ཡ་ཡུལ་ལྗོངས་སྙིང་རྗེ་མོ་དེ་འདྲ་ཐུག་ར་དོ། ཨ་ནི་ཐུག་ཟིན་ན་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ་ར། ད་ཀེམ་ར་མེན་ནི་ང་རང་རང་རེད། ད་ག་འདྲ་རྒྱག་གི་ཡོད་ན་གང་ཤེས། ད་འགྲོ་གོ་ར་ད། རྗེས་ལ་ཡང་རྗེས་ལ་ཨེ་ཌིཊ་བྱེད་དུས་ཉེས་པས་བྱོས། ཡ་ཡ་ཨ་ནི་ཏིང་ཏིང་ཆི་གོ་རྣམ་པ་ཚོ་རིང་པོ་ཆགས། ཨོ་ད་དེ་ཏན་ཏི་སླེབས་སོང་ཏན་ཏི། ཏན་ཏི་ཏན་ཏི། ཏན་ཏི། ཏན་ཏི་ཡིན་སོང་། TANDI ཡིན་སོང་། ཏན་ཏི། ལགས་སོ། ད་དེ་འདྲ་འདྲེར་ང་གཉིས་དེ་འདྲ་དེ་ཏན་ཏི་ཏན་ཏི་ར་དེ། ཏན་ཏི་ལ་སླེབས་སོང་ར། ཨ་ནི་ཏན་ཏི་ལ་དེ་འདྲ་འདྲེར་གཉིས་ཚོགས་རྒྱག་གི་འདུག་ལགས་སོ་ར། ཨ་ནི་ང་དེ་འདྲ་རྐུབ་ནང་ཡིན་འགྲོ་བྱས་སོང་ད། འོ་འདི་ད་ཏིས་ཅིག་འདི་ལ་ཇ་འགྲོ་བཏུང་། ཏིས་ཅིག་ལྷོད་ལྷོད་འགྲོ་ཅིག་བསྡད་དེ་ཡོད་ར། ད་དེ་ནས་ཁ་ཐུག་ལམ་ཁ་ལ་ཐོན་འགྲོ་ཡ་ཡིན། ད་དེ་ནས་འགའ་ཡ་མེད། ད་དེ་ནས་ཅིག་ཐོན་ན་ར་ད་ཀི་ལོ་མི་ཊར་45་ཙམ་ཅིག་ལམ་ཁ་ཆགས་འདུག་ར། འདི་ཅིག་ནས་ཕལ་ཆེར་ཆུ་ཚོད་1་ཙམ་ཅིག་འགོར་ཡོང་། ཨེ་འདྲས་འགྲོ་ཅིག་ནང་ལོགས་ད་ཕར་སླེབས་རེད་ཤག་ད། ལགས་སོ། ཨ་ནི་རྣམ་པ་ཚོ་ད་ན་གལ་སྲིད་དེ་ནས་ཡར་མར་འགྲོ་མཁན་དེ་ན་ཡོད་པ་ཡིན་ན་ར་ད་ང་ཚོ་ཏན་ཏི་གི་ད་ན་དེ་སྣུམ་བླུགས་ས་པེ་ཊོལ་པམ་ནས་ཡར་སླེབས་སོང་ན་ཨ་ནི་དེ་ལ་ཟ་ཁང་ཅིག་འདུག་ར། དང་པོ་ངས་འདི་ཅིག་སྟོན་ར། དེ་ནས་བིའུ་སྙིང་རྗེ་མོ་དཔེ་མཐོང་འདུག་ཨ་མ་གལ་ཏེ། ད་དེ་ནས་ཡར་སླེབས་ར་ང་ཚོ་ཏན་ཏི་ནས་པེ་ཊོལ་པམ་ནས་ཡར་སླེབས་དུས་ཙམ་པ་ལ་ཨ་ནི་འདི་ལ་འདི་ཅིག་འདུག་དེ། བསྟན་འཛིན་ཀི་ཆིན་ལབ་ཅིག་འདུག་ར། དེ། ཨ་ནི་འདི་ལ་རྣམ་པ་ཚོ་སླེབས་ཡིན་ན་ཨ་ནི་ཁོ་རང་ཚོ་ད་མ་བུ་གཉིས་འདུག་ར། ཨ་ནི་ཁོ་རང་ཚོ་ས་བལ་ཡུལ་ནས་ཚུར་དེ་ལེན་འཇོག་དེ་འདྲ་རེད་ཤག་ད་ཐག་རིང་པོ་ནས་དེ་འདྲ་ལེན་འཇོག་དེ་འདྲ་རེད་ཤག་ད་འདི་ན་འདྲེར་གྱི་དེ་ན་ཀོ་ཧྥི་བཏུང་བསྡད་ཡོད་རེད་ད། འདི་ལ་ཚོང་ཁང་ཨ་འདྲས་འགྲོ་གི་འདུག་ར། འདི་གྱི་རྣམ་པ་ཚོ་འདི་ལ་ཡང་རྒྱབ་སྐྱོར་གནང་ག་ཕེབས་རོགས་བྱེད་ལབ་ཡིན་ར། འདི་བ་བསྡད་པ་ཡིན་ན་ནང་ལོགས་ལ་བསྡད་ན་བསྡད་ས་འདུག་ཨ་ནི་ཕྱི་ལོགས་ལ་འདུག་ཟིན་བསྡད་ས་འདུག་ར། འདི་གྱི་རྣམ་པ་ཚོ་འདི་ནས་ཡར་མར་སླེབས་ན་ར་འདི་བ་བཀག་ནས་ཨ་ནི་ཅིག་ཇ་འདྲ་བཏུང་དགོས་ན་འདི་ལ་ རོགས་པ་བྱེད་རོགས་ཅིག་ལབ་ར། ད་དེ་མ་ཚད་པའི་ད་དེ་དབྱིན་ཡུལ་ལ་ད་ཅིག་བོད་པ་མིང་ཡིན་རྒྱུ་ད་མང་པོ་འདུག་ད་ཕ་གི་ལ་དོ། ཨ་ནི་རིག་འཛིན་འདྲ་པ་ལ་འགྲོ་དང་། ཨ་ནི་འདི་ལ་འདི་འདུག་ག་རེ་ཟ། ཨོཾ་མ་ཎི་པདྨེ་ཧཱུྃ། བསོད་ནམས། བསོད་ནམས། དེ་བསོད་ནམས་ཟླ་བ་བྱས་ར། ཨ་ནི་ད་འདི་ལ་མང་པོ་འདུག་ད་འདི་ལ་ང་ནི་དེ། དེ་བོད་ཀྱི་ཟ་ཁང་རེད་ཤག་ད་འདི་དོ། དེ་ཚོ་ལ་དེ་ཁ་ལག་ཡག་པོ་འདུག་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ལྷ་མོ་འདྲ་པ་རེད། ལ། ལྷ་མོ་འདྲ་པ་རེད། ལྷ་མོ། ལྷ་མོ་འདྲ་པ། ཨ་ལེ་ལྷ་མོ་འདྲ་པ་རེད་ད། ཨ་ལེ་ལེ་ལགས་ལགས། དེ་བྱས། སོ་ནི་འདྲ་པ་ད་འདི་ནས་ཡ་དོ་མང་པོ་འདུག་ཨོ་ད་སྦྱིན་བདག་བསྟན་འཛིན་ནང་ལོགས་འགྲོ་ས། ཡ་ཡ་རྣམ་པ་ཚོ་ནི། འདི་ལམ་ཁ་འདི་ད་ཨེ་འདི་ཞེ་ན་ཚོ་ཨ་མ། འདི་ལ་ཆར་པ་བརྒྱབ་ན་ད་འགྲོ་མི་དགོས་རེད། ཆར་པ་མ་བརྒྱབ་ན་ད་འགྲིག་སོང་ཟེར། ཆར་པ་བརྒྱབ་ན་ད་ཉན་རེད། ཚང་མ་ཐ་ལ། འདི་གང་ལ་ཟམ་པ་དེ་ཟུག་འདུག་འོང་འདི་གི་རེད། ཟམ་པ་བཟོས་ཏེ་འདུག་ཨ་ནི་འོང་འདི་གི་ད་ང་ཚོ་དེ་ནི་མར་འགྲོ་ཐུབ་སོང་། འདི་དེ་ནི་མར་བཏང་གི་འདུག་ག་རི་དང་སྦག་སྦག་དང་ཐུག་ནས་འདི་ཞིག་ལ་ཐོག་ཚུགས་ནས། ཐལ་ལ། ག་རི་གང་ལི་ཡོད་འདི་མྱང་དང་། ཁོ་མ་ལམ་ཁ་ཡོད་བཞིན་ལམ་ཁ་ཅུང་འཕྲད་འདུག་ར། ག་རི་གང་ལེན་ན་ད་མྱང་ཤེས་ཤེས་འགྲོ། མ་རེད། ད་ཅི་རྐང་པ་སར་མ་བཙུགས་པ་ལོ། ད་མ་ཐ་ནི་ལྷག་སོང་། ང་ད་ཕོ་ཐུག་སོང་སྦག་སྦག་ནི། ནི་ད་ད། ག་རི་ཁར་སོང་ད། ག་རི་ཁར་དུ། ལམ་ཁ་ཡོད་ཤི་ན་ཚོ་ད། ཨ་མ་ཐལ་ལ། གུ་རུ་ཏ་ར་ཐེ་ར། ད་ད། ཨེ་འདི་འདུག་ཐལ་ལ། ཨ་མ། ཨ་མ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 ། འདི་ཤི་ན་ཚོ་ད་གེ། ཁོང་ཆོ་གེ། ཐང་ཆད་ས། ཞེ་ན། ད་ག་རི་ཁར་དེ་ཤི་ཕ་ཡུལ། སྙིང་རྗེ། ག་རི་གུ་རུ་ཏ་ར་ཁ་དེ་ཤ། ད་འགྲོ་དེ། ཨ་ནི། ཨ་མ་ཨ་མ་ཕམ་ནི་ཀ་ལེ་ཁ་སྐེ། ཨུག་ས་ས། ཡ། དེ་ལས། ཡ། ཨ་མོ་ཀེ། སྙིང་རྗེ་ཕ་གི་མྱང་དུ་ཤི་དོ་ཁོང་ཚོ། འདི་ལ་ག་རེ་འདུག་ལབ་ན། འདི་འདུག་ད་ལོ་དེ་འདི་དཀྱིལ་མ་ལ་ཟམ་པ་ཞིག་བཟོས་ཏེ་བཞག་ད་འདི་གི་ད་ཁོང་ཚོ་གི་ལམ་ཁ་མར་འོག་ནས་བསྐོར་ནས་བཏང་གི་འདུག་ར། ད་འདི་ལ་ལམ་ཁ་མོ་ཊ་ད་4x4འགྲོ་ད་དེ་ནས་མེད་ན་ར་ཏིས་དཀའ་ལས་ཁག་པོ་བྱེད་ས་རེད། དམིགས་བསལ་དེ་ག་ད་ནོ་ཆར་པ་འགྲོ་རྒྱག་ཨ་འདྲས་འགྲོ་བྱེད་ན་དོ་ཉན་རེ་ཞིག་དོ། འདི་ཅི་ནས་རྣམ་པ་ཚོ་ཡང་རྗེས་ལ་མོ་ཊ་ཆུང་བ་དེ་ན་ཁྲིད་སླེབས་ཀྱི་ཡོད་ན་ར་ཨ་ནི་བསམ་བློ་བཏང་ཡ་རེད། ད་གནམ་གཤིས་ཡག་པོ་མེད་ན་ར་དཔེ་དཀའ་ལས་ཁག་པོ་རེད་ཞིག་དེ་ལ་དོ། ཨེ་འདི་ག་ནས་མོ་ཊ་གཉིས་དུས་མཉམ་དུ་གཅིག་ཡར་གཅིག་མར་འགྲོ་དགོས་འདུག་རྒྱ་གར་ཅིག་ན་ར་ཉང་ཤ་ཨིན་ཙང་འགྲོ་ས་ཁོ་ར་མི་འདུག་ཡ་ད་ང་ཚོ་ཐོན་འགྲོ་གི། ང་ཚོ་དེ་ས་ཆ་དེ་བཀག་བྱས་ཤི་ར་ཡ་དེར་ཐོན་འགྲོ། ད་དེ་ང་གཉིས་དེ་ལམ་ཁ་དཀྱིལ་མ་ལ་འོ་རེད་ཁ་ལ་འོ་རེད་ད་ཨོ་སི་ཊོ་ལེ་སི་ར། འདི་དེར་གཉིས་ཚོ་ཡིན་རྒྱག་འདུག་བབ་རེད། རྒྱ་ཏིང་ལ་ད་གཉིད་བྲོ་དང་བྲོ་དང་བབ་རེད། འདི་ལམ་ཁ་ཨ་འདྲེ་ཞེ་ན་འདུག་དེ་ར། འདི་ལ་ད་ལོ་གཉིད་ཁུག་བསྡད་དེ་གི་བབ་རེད། ང་ལམ་སང་ཧ་གོ་སོང་། སྦག་སྦག་ཏིས་ཨ་འདྲེ་ཨ་འདྲེ་འགྲོ་ཆིག་དེ་ཆོས་དང་ཅིག་གཟུགས་པོ་ཨ་འདྲེ་འགྲོ་འདུག་ད་མིག་དང་། གཉིད་ཡོད་འགྲོ་སོང་ཨ་མ་གཉིད་ཡོད། ད་དེ་ད་འདྲ། ལོ་མེད་ལོ་མེད་ཀྱི་ལ་བཀག་དེ་ད་དེ་ཁ་སྐད་ཅིག་མི་འདུག་ད་དེ་ལ་ད་དོ། ད་དེ་ལ་ཏིས་ཅིག་འོ་དེ་ལ་ད་དེ་ལ་ཆུ་མོ་ཆུ་ཆུ། ཅིང་གམ་ཟ་ན་ནི་སོ་ན་སོ། དེ། ཁ་སྐད་ཅིག་མི་འཇུ་ཅིག་ཟ་དེ་དེ་ད་དེ་འདྲ་ས་ཆ། སྟོང་པ་སྟོང་རྐྱང་གཅིག་ལ་དོ། ད་དེ་ལ་དེ་ཆུ་ལས་དེ་ཤི་ད། ཆུ་སྐྱིད་པོ་ཅིག་འདུག་ད་དེ་ལ། ཀྱེ་དེ་ནས་ཀྱེ་བིའུ་སྙིང་རྗེ་མོ་ཐིག་འདུག་ད་དེ། ཁ་ཆེ་ལོང་པ་ཆུ་ཆུ་ཡ་མི་ཆུ་ཆུ་བ་ཆུ། དེ་ཆུ་ཡག་པོ་བླུགས་དེ་ལ་དོ། ཆུ་ཚོ་ལ་འདི་འདི་རེད་འདམ་པ་འདི་རེད་ཡང་ཚང་མ་རེད། བོར་ཏོ་ད་དུང་མ་རེད་ཡིན་ན་མ་ཤ་རེད་རེད། དེ་ནི་བར་དུ་ད་བིའུ་ག་འདྲ་ཅིག་འདུག་ང་ཚོ་ས་ཕ་ནས་ཕར་སླེབས་རེད་ད། ཕ་ནས་སྐོར་ར་རྒྱག་ནས་སླེབས་རེད་དོ། ཡ་ཡ་ད་དེ་ལ་སྐར་མ་5་བསྡད་ཨེ་ད་དེ་ལ་ལམ་ཁ་གཉིས་ཡོད་རེད། ལམ་ཁ་གཉིས། ལམ་ཁ་དེ་ནི་ཡར་འགྲོ་ཡ་མ་རེད། ད་དེ་ནས་ཕར་འགྲོ་ཡ་རེད། ད་དེ་ཡ་ག་པར་སླེབས་དགོས་རེད། ཏི་ལོ་ནཱཐ། ཁ་རེ་ཏི་ལོ་ནཱཐ། ཏི་ལོ་ནཱཐ། ཏི་ལོ་ནཱཐ་ལ་དེ་སླེབས་དགོས་རེད། ད་དེ་ནང་ལ་ཡོད། དེ་ལམ་ཁ་གཉིས་དང་སྒང་ནས་མ་འགྲོ་བྱས་བ་དེ་སླེབས་དགོས་རེད། ཏི་ལོ་ནཱཐ་སླེབས་ཀྱི་རེད། དེ་ད་དེ་ཟམ་པ་སླེབས་སོང་ཨ། ད། ལམ་ཁ་དེ་ཞེ་ན་ཐུག་འདུག་ད། ཚང་མ་གྲགས་ཆེ་ར་ཞེ་ན་ཐུག་འདུག་ད། ཨ་འདི། ད་དེ་ཟམ་པ་སླེབས་སོང་། དེ་ཟམ་པ་ནང་འཛུལ་སོང་། ད་ཟམ་པ་སླེབས་སོང་། ཟམ་པ་དེ་ནས་འགྲོ་ས་གཉིས་ཡོད་རེད། དེ་ལག་པ་ལེཕ་གཅིག་དང་རའིཊ་གཅིག་འདུག་ཨ་ནི་ང་ཚོ་ལག་པ་ལེཕ་དེ་གཡུག་ནས་རའིཊ་ལ་འགྲོ་ཡ་རེད། ར་འགྲོ། ཨོ་རའིཊ་ནས་འགྲོ་ཡ། ལག་པ་རའིཊ་དེ་དེ་ནས་ཡར་འགྲོ་ཡ་མ་རེད་ད། དེ་ནས་ཕར་འགྲོ་ཡ་དེ་ལག་པ་རའིཊ་སའིཌ། ལག་པ་རའིཊ་སའིཌ་ལ་འགྲོ་དེ། ད་ངས་རྣམ་པ་ཚོ་ལ་ཏིང་ཏིང་བྱེད་དགོས། དེ། ཨ་མ། འདི་བ་ནི་ཁྱིམ་སླེབས་ད། ང་ཚོ་ཨེ་འདི་ཛང་སླེབས་ད། Oh my god. རི་ཨེ་འདི་མང་པོ་རྒྱུག་སླེབས་རེད་ད། ང་ཚོ་བ་ཅི་སླེབས་སོ་ད། ཌེ་སི་ཊི་ནེ་ཤན་སླེབས་སོ། ཀི་ལོ་ནཱཐ་སླེབས་སོ། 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 ད་འདི་ནང་རེད་ད། ད་གང་ཚང་མ་ཡོད་ད་དེ་ལ། དེ་ལས་ད་སོང་བ་ཡ། སྦག་སྦག་བཞག་ས་དང་ག་རི་བཞག་ས་ནས་དེ་པར་ཀིང་དེ་ལ་འདུག་མི་ཤུ་ལེ་ཤི་ཀེ། ད་ལྟ་ན། ཨོ་ད་ད་ལྟ་འདི་གནས་འདི་དཔེ་རྩ་ཆེན་པོ་རེད་ལ་ཟེར། གནས་འདི་དཔེ་རྩ་ཆེན་པོ་རེད་ལ་ད་མི་ལེགས་དོ། སོ་སོ་སྨོན་ལམ་ག་རེ་བརྒྱབ་ནའི་འགྲུབ་ཀྱི་རེད་ལ་ཞིག་འདུག་ཡོ། འོ་འདི་ད་ད་ང་ཚོ་ཁ་ལ་བར་ད་འདྲེ་ང་རང་གཉིས་ད་སྡེ་བ་ལས་ཚང་མ་ཕྱི་ས་ར། འགྲམ་འགྲམ་འགྲོ་རེད་ད། འདིར་མ་མ་བྱེད་ཕྱིན་འགྲོ་ན་ཆོས་མ་ར། འོ་འདི་ད་ང་རང་གཉིས་དེ་ལ་ཅིག་བྱེད། ར་འདྲེ། དཀའ་ལས་ཡོད་རྒྱ་ནི་བྱ་བ་ལས་ར་ད་དེ་ལ། འོ་འདི་ལས། དེ་ལ་བྱེད། མོ་སྐད་ལམ་ཁ་སྤྱི་བཏང་གི་ལམ་ཁ་ཚང་མ་ཡག་པོ་འགྲོ་གི་འདུག་ར། འདི་ནི་ཕལ་ཆེར་ད་འདི་ལ་མ་ལེ་ལེ་ཟེར་ཀི་ལོ་མི་ཊར་15་20་ཙམ་ལ་ཟམ་པ་ཞིག་འདུག་ར། ཟམ་པ་ཞིག་ད་འདྲ་བཟོས་འདུག་ད། འདི་གི་ད་ལམ་ཁ་མར་འོག་ལ་མར་བབས་འོག་ནས་སྐོར་ར་རྒྱབ་ནས་སླེབས་འོག་ད་ད་ཐལ་ལ་དང་འདི་གི་ད། ཏིས་ཅིག་དཀའ་ལས་ཁག་པོ་འགྲོ་བྱུང་སོང་ད། གཞན་པ་ད་འགྲིག་ཤག་ད་དེ་ནས་ད་ན་དེ། དེ་ནོ་ནི་ད་ན་དེ་དགོན་པ་དེ་ཁོ་རང་ལ་ད་ནི་ཡ། ཡ་ད་དེ་ཙམ་མ་ད་གན་དེ་ག་ལ་ད་ཏིས་ཅིག་ལམ་ཁ་སྡུག་ཅག་འགྲོ་འདུག་ར། གཞན་པ་དཔེ་ཡག་པོ་འདུག་ཡ་ཡ། རྣམ་པ་ཚོ་དེ་རྗེས་ལ་ང་གཉིས་ག་འདྲ་ག་འདྲ་བྱེད་དགོས་འདུག་ག་པར་ག་པར་འགྲོ་དགོས་འདུག་ར། དེ་ལ་ག་འདྲ་ག་བསྡད་ས་དེ་ཚོ་ག་པར་ག་པར་ལ་ག་འདྲ་འདུག་ཨ་ནི་རྣམ་པ་ཚོ་ལ་ང་ཚོ་སྟོན་གི་འདུག་ཡིན་ཆེ་བོ་ར། ཨ་ནི་བརྙན་ཐུང་ཕལ་ཆེར་ཕལ་ཆེར་ད་འདི་གི་ནང་ལོགས་བསྡུས་ཐུབ་ན་ད་ག་རང་ལ་བསྡུ་གི་ཡིན་ར། དེ་བསྡུས་མ་ཐུབ་ན་ཨ་ནི་འདི་རྗེས་ཀྱི་བརྙན་ཐུང་ནང་ལ་བསྡུ་གི་ཡིན་ར། ལྟ་གི་ལྟ་གི་ཆེ་བོ་ར། ཡ་ད་དེ་ནས་རང་ང་གཉིས་སླེབས་ཚར་ཟིན་ཡིན། ད་ང་གཉིས་བསྡད་ས་འགྲོ་ཅིག་འཚོལ་ག་འགྲོ་ཡིན། རུམ་འཚོལ་འགྲོ་ཡིན་ད། ཅ་ལག་ད་ག་རང་ཆ་བཞག་གོ་ད་འདི་ཟེར་རོ། ཡ་ཡ། ཡ་ཡ། ད་ཅི་དང་དེ་ཕ་ཞིག་དེ་འདྲ་དེ། དེ་ད་དེ་ནས་ཡང་དེ་གང་ཟག་རེ་ཞིག་ད་དེ་ལ་དེ་ང་ཚོ་གྲྭ་པ་དེ་འདྲ་མང་པོ་འདུག་ད་དེ། གྲྭ་པ་དེ་འདྲ་མང་པོ་འདུག་ར། ད་ཕལ་ཆེར་ཕལ་ཆེར་དེ་བ་བསྡད་ས་དེ་འདྲ་ད་མང་པོ་ཡོད་ས་རེད་དོ། འདུག་ས་ད་ན། ནས་ད། ཨ་ནི་ང་ཚོ་ལྟ་ཡི་སྟོན་སྟོན་བྱེད་འོ་ར། ག་པར་འགྲོ་དགོས་འདུག་ག་འདྲ་འདུག་ཨ་ནི་རྣམ་པ་ཚོ་ལ་རྗེས་ལ་ལན་བཞག་གི་བཞག་གི་བྱེད་གོ། ལགས་སོ། ཨ་ནི་ད་ཌི་ཨར་ང་གཉིས་དེ་རིང་ད་གིན་ཉིན་གུང་ཏི་ལོ་ནཱཐ་ལ་ད་དུས་ཟིན་སླེབས་ཡོད་རེད་ད། ད་སྤྱིར་བཏང་གི་ཏི་ལོ་ནཱཐ་ཏི་ལོ་ནཱཐ་ལ་ངས་དེ་ཚིག་དེ་བེད་སྤྱོད་ད་གིན་ནས་འདི་ཅང་ཅང་བཏང་བསྡད་ཡོད་ར། འདི་བཏང་དགོས་དེ་ག་རེ་ལབ་ན། ཨ་ནི་ང་ཚོས་ད་དེ་བ་ལ་ད་ཅིག་སླེབས་མྱོང་ཡོད་དང་ད་དེ་ཚོ་ཡིན་ན་ད་ཧ་གོ་གི་རེད་ད། ད་སླེབས་མ་མྱོང་ཡོད་དེ་འདྲ་ཡིན་ན་ང་ཚོ་རྒྱ་གར་ལ་ཡང་འདི་དེ་ལ་ས་ཆ་འདི་ག་ཅིག་ང་རང་ཚོའི་བོད་སྐད་ཀྱི་ཐ་སྙད་དེ་བེད་སྤྱོད་བཏང་པ་ཡིན་ན་ར་ཁོང་ཚོ་ཧ་གོ་གི་མ་རེད། འོང་འདི་གི་ད་ངས་དེ་ག་རེ་ཟ། ག་རེ་ཏི་ལོ་ནཱཐ། ང་རང་ཚིག་དེ་དྲན་པ་བརྗེད་རེད། ཏི་ལོ་ནཱཐ་ཏི་ལོ་ནཱཐ་ལབ་དེ་ཡིན་ར། སྤྱིར་བཏང་གི་རྒྱ་གར་གྱི་ད་ཁོང་ཚོ་གི་ཁ་ཤས་ཀྱི་ཏི་ལོ་ནཱཐ་ལབ་འདུག་ར། ཁ་ཤས་ཀྱི་ཏི་ལོ་ཀི་ནཱཐ་འདྲ་བོ་ཅིག་ལབ་འདུག་ར། ནས་ད་དེ་ང་རང་ཚོ་བོད་པའི་གི་ཚིག་དེ་ལ་ནས་ཅིག་གར་ཞ་འཕགས་པ་ལ་ད་ནས་རྩ་བ་ཆེན་པོ་དེ་དེ་ཆགས་བསྡད་ཤག་ར། དེ་འདྲ་སོང་ཙང་དེ་ནས་ཅིག་ཏི་ལོ་ནཱཐ་ཏི་ལོ་ནཱཐ་ངས་ལབ་བསྡད་པ་ཡིན་ན་ར། རྣམ་པ་ཚོ་མ་འོངས་པ་གསར་པ་སླེབས་མཁན་དེ་ཚོ་ཡིན་ན་ར་རྒྱ་གར་ལ་ཏི་ལོ་ནཱཐ་འགྲོ་ཡ་ཡིན་འགྲོ་ལབ་ན་ར་ཡང་ཏིས་ཅིག་ལས་སླ་པོ་འདུག་འོང་འདི་གི་ད་ཚིག་དེ་ད་ཏིས་ཅིག་རྣམ་པ་ཚོ་གི་ག་ལ་བར་ད་ཀླད་པ་ནང་བསྡད་ཡ་ཆེད་དུ་ངས་བེད་སྤྱོད་བཏང་བསྡད་ཡིན་ར། ཨ་ནི་ད་ངས་དུས་དེ་ལ་སླེབས་ཨ་ནི་ཐང་རོ་ཆེ་དུ་ཞིག་ར། ཡིན་ན་ད་ང་ཚོ་དེ་སླེབས་པ་ད་ཁ་ལག་ཅིག་ཟ། དེ་རྗེས་ལ་ཨ་ནི་ཁ་ཐུག་ཕ་གིའི་དགོན་པ་མཇལ་ཁ་འགྲོ་ཡིན་ར། དེ་དུས་ངས་ཀེམ་ར་ད་དེ་ནས་འཁྱེར་མེད། མོ་བེལ་ད་ཚོ་ཅི་ཡང་འཁྱེར་མེད། ག་ཅི་ལབ་ན། ཕ་གི་ལ་གཅིག་ད་བརྙན་ཐུང་བཟོས་ཆོག་མ་ལ་ཟེར་ར། ཨ་ནི་གཅིག་ད་མོ་བེལ་ཁྱེར་བི་ཌི་ཡོ་མཇལ་ཨ་འདྲ་འགྲོ་དེ་ག་འདི་བྱས་ནས་ར། ཨ་ནི་ད་དེ་ལ་ཆུ་ཅིག་ག་སླེབས་རེད། ཆུ་དེ་ག་ལ་བྱས་དེ་ག་ལ་ད་དོ་སྣང་འགྲོ་ཐུབ་མི་འདུག་འོ་འདི་གི་ཕ་གི་ལ་བི་ཌི་ཡོ་མཇལ་མེད་ར། ཨ་ནི་ད་ད་ལྟ་ཌི་ཨར་ང་ད་འདིར་མ་རུམ་ལ་སླེབས་དུས་སླེབས་ཚར་ཡིན་ར། ད་ད་ལྟ་མཇལ་ཁ་འགྲོ་གང་ཚ་བྱས་ཚར་ཡིན་ར། ཨ་ནི་ཚུར་རུམ་ལ་བསྡད་བསྡད་ཡིན་པ། ཨ་ནི་ད་ད་ལྟ་ཕྱི་ལོགས་ལ་འདུག་བྱས་ནས་ཏིས་ཅིག་ཡར་མར་སྐོར་ར་རྒྱག་དགོས་བསམ་སྟེ་ལ་ཟ་ཁང་ཚོང་ཁང་དེ་འདྲ་འདུག་ར། ད་ཁ་ལག་འདྲ་བོ་ཅིག་ཟ་ཨ་འདྲ་འདྲ་བོ་བྱེད་ག་འགྲོ་དགོས་བསམ་སོང་ར། སྤྱིར་བཏང་གི་ཁ་ལག་ད་ག་རང་སྡོད་འདུག་ཁོང་ཚོ་ཟེར་འདུག་ཉིན་གུང་ཁ་ལག་ང་ཚོ་བསྡད་ས་ཡིན། འབྲས། ཤ་མེད་དེ། ཤ་མེད་རེད་ཤག་ར། ཁོང་ཚོ་ཅིག་འབྲས་བྱས་ཨ་ནི་རཱཇ་མ་བྱས་ཨ་ནི་ཅ་ན་འདྲ་བོ་བྱས། བིན་ཌི། བིན་ཌི་འདྲ་བོ་བྱས་ཨ་འདྲ་འདྲ་བོ་སབ་ཇི་ཡིན་རྒྱུ་ཅིག་འདུག་ར། ཨ་ནི་བག་ལེབ་ཅིག་འདུག་བག་ལེབ་གཉིས་རེ་ཅིག་འདུག་ཨ་འདྲ་འདྲ་བོ་ཅིག་འདུག་ར། ཡིན་ན་ད་དེ་རིང་དགོང་དག་ང་ཕྱི་ལོགས་ལ་ཅིག་འགྲོ་ཡ་ཡིན་ར། ད་ན་ཁ་ལག་ཟ་ལྟ་ག་འགྲོ་ཡ་ཡིན། ད་དེ་མ་འགྲོ་གོང་ལ་ང་ཚོ་གོ་ཅིག་རུམ་དེ་ག་འདྲ་འདུག་ར། རྣམ་པ་ཚོ་ངས་ནང་ལོགས་ལ་ཅིག་སྟོན། ཨ་ནི་ད་ན་མ་ཕྱི་ལོགས་འགྲོ་དུས་ངས་ཕྱི་ལོགས་སྟོན་དགོས་ར། ཨ་ནི་ད་ད་འདྲ། དེ་སྒོ་དེ་ནས་དུས་ནང་ལོགས་འཛུལ་ར། ནང་ལོགས་དུས་འཛུལ་བ་དང་ཁ་ཐུག་དེ་ལ་བཱཐ་རུམ་བྱས་ར། གསང་སྤྱོད་ཁྲུས་ཁང་བྱས། ཨ་ནི་དེ་ནས་ཡ་ད་དུས་ནས་ཉལ་ས་རེད་ཤག་ར། ཉལ་ས་ཉལ་ཁྲི་ཆེན་པོ་འདུག་ར། ཉལ་ཁྲི་ཡག་པོ་འདུག་ཨ་ནི་ཉལ་ཆས་ནི་ད་དཔེ་ཡག་པོ་འདུག་ར། དེ་ནི་རུམ་ནང་ལོགས་ལ་ཅིག་ཡག་པོ་འདུག་ད་དེ་ལ་དོ། ཨ་ནི་ད་དེ། དེ་ནས་ཕར་ཕྱི་ལོགས་ལ་དུས་སི་ཐོན་པ་ཡིན་ན་ར་ཝའོ་རེད་ཤག་ད་ད་དེ་ད་ཆར་པ་རྒྱག་འདུག་དེ་དེ་ནས་མ་ཡུལ་ལྗོངས་གཟིགས་ད་ར། ད་དེ་ནས་མ་ཁ་ཐུག་ལྟ་བ་ཡིན་ན་རེད་དེ། ཕ་ནས་ཕར་ཁ་ཐུག་འགྲོ་ན་དེ་ནས་མ་དུས་སུ་འགྲོ་ས་འདུག་ད་དེ་ནས་མ་ཁ་ཐུག་དུས་སུ་འགྲོ་ན་ར། ཨ་ནི་གར་ཞ་ཕག་མོ་ལ་སླེབས་རེད་ལ་ཟེར་ར། ཕ་གི་ལ་ཕག་མོ་ལ་དེ། ཕར་ལ་ཡོད་རེད་ལ་ས། དེ་བཞིན་དེ་ནི་མ་ཤོར་ཀཊ་འགྲོ་ས་ཡོད་རེད་ས། འོ་འདི་གི་ད་སང་ཉིན་འགྲོ་ཡ་ཡིན་ར། ཨ་ནི་སྤྱིར་བཏང་གི་ད་འདི་ནས་ཡང་དེ། རི་དེ་རྒྱབ་ལོགས་ལ་ཡར་འགྲོ་བ་ཡིན་ན་ར་ག་རེ། ག་རེ་ཟ་དུད་ཀ་པ་ནི་ཡིན་ན་ཅིག་ལབ་ཀྱི་རེད་ས་དོ། ཆུ་དོ་ཆུ་ས་ཆ་བདུན་ནས་ཆུ་ཐོན་གྱི་རེད་ལ་ས་ར། ཨ་ནི་ཆུ་དེ་གང་ཚ་ཚོན་ཁྲ་གང་ཚ་འོ་མ་དང་གཅིག་པ་གཅིག་རྐྱང་ཡིན་རྒྱུ་ཅིག་དུད་ཀ་པ་ནི་ལབ་ན་ཀ་པ་ནི་ག་དུད་ག་རེ་ཅིག་ལ་ས་ར། ཨ་ནི་འགྲོ་ས་ཆ་ཅིག་ཡོད་རེད་ལ་ས་ར། ད་དེ་ལ་ད་འདྲེ་རང་སོ་འགྲོ་ཐུབ་མི་འདུག་ར། དེ་ནས་ཀི་ལོ་མི་ཊར་15་རེ་20་རེ་ཅིག་གོམ་པ་ཅིག་འགྲོ་དགོས་རེད་ས། ཞོགས་ཀས་སྔ་པོ་འགྲོ་བ་ཡིན་ན་ཨ་ནི་དགོང་དག་མར་ལོག་ཐུབ་ལ་ས་ར། དེ་ལྟར་འགྲོ་ཐུབ་ཡ་མ་རེད་ཤག་ར། འདྲེ་འགྲོ་ཡིན་པས། འགྲོ་ཡ་མེད། གོམ་པ་རྒྱག་འགྲོ་ད་འགྲོ་ཡ་མེད། སྦག་སྦག་བཏང་འགྲོ་ཡ་ཡིན་ན། འགྲོ། གོམ་པ་རྒྱག་འགྲོ་ན་ད་འགྲོ་ཐུབ་ས་མ་རེད། ཆུ་དེ་ཁ་ཆེར་བཏུང་ཡ་རེད། ཧ་མ་སི་ང་ཧ་མེད། ད་འགྲོ་ཡ་ན། གང་ཤི་ད་དེ་བྱིན་རླབས་འགྲོ་ཡིན་གྱི་ར་ད་དེ། འོང་དེ་ད་ཉལ་ས་དེ་སུ་དེ་འདྲའི་འགྲོ་གི་རེད་ཤག་ར། ཡ་ད་ཕྱི་ལོགས་ཅིག་འགྲོ་འདྲེ། འགྲོ་བསམ་ས་ཆར་པ་རྒྱག་དེ་ཤི། ད་འགྲོ་ད་དེ་ནི་མ་ཅིག་ཐོན་དུ་ལྟའོ་ད་ག་རེ་ཆགས་དེ། ཡ་ན་ནི་འདི་ང་ཚོ་རུམ་ཕྱི་ལོགས་དུ་ཐོན་པ་ཡིན་ན་ར། ཨ་ནི་ད་འདི་ལ་ཁོང་ཚོ་རུམ་ལེན་ས་རེད་ཤག་ར། རུམ་ང་ཚོ་རུམ་ནམ་བར་དེ་ནམ་བར་5་པ་རེད་ཤག་འདི་བཞི་པ་གསུམ་པ། ད་འདི་ཁོང་ཚོ་གི་ཐབ་ཚང་རེད་ཤག་ད་འདི་ནང་ལོགས་ལ་ཁོང་ཚོ་ཁ་ལག་དང་ཆང་ས་འདི་ལ་བཟོས་འདུག་ར། ད་ཐབ་ཚང་སྟོན་མི་དགོས་པ་བྱེད་ར། ཨ་ནི་དེ་ནི་ཕར་ཕྱི་ལོགས་ལ་ཐབ་ཚང་ནི་ཕར་ཕྱི་ལོགས་ཐོན་ནི་ཕར་ཕྱི་ལོགས་ལ་བསྡད་ས་འདུག་ར། ཨ་ནི་དེ་སྐྱིད་པོ་དེ་དེར་བསྡད་ས་དེ་སུ་དོ། ཨ་ནི་དེ་ཁོང་ཚོ་ཁ་ལག་འདྲ་བོ་ཟ་བྱས་ནས་ཕྱི་ལོགས་ལ་གནམ་གཤིས་ཡག་པོ་མེད་ན་དེ་ནང་ལོགས་ལ་ཁ་ལག་ཟ་བྱས་ནས་ལྷོད་ལྷོད་བྱས་ནས་དེ་ལ་བསྡད་ས་ཡོད་པ་བྱས། ཨ་ནི་དེ་ཕྱི་ལོགས་ལ་བསྡད་ས་དེ་སུ་ཡག་པོ་འདུག་ཁོང་ཚོ་དོ། སྐྱིད་མདོག་ཁ་པོ་འདུག་དོ། ད་ང་ཚོ་སླེབས་ས་ཚང་མ་འདི་ནས་ཡ་ སི་ཊར་ཊིང་ལ་ཡར་སླེབས་དུས་དེ་ནས་ཡར་སླེབས་འོ་ར། ཨ་ནི་དེ་འདི་ལ་མོ་ཊ་དང་དེ་ཚོ་སྦག་སྦག་མོ་ཊ་ག་རེ་ཡོད་ན་ར་ཆ་ཚང་ཅིག་ཁོང་ཚོ་དེ་ལ་བཀག་ས་འདུག་འདི་ནི་མ་ཡུལ་ལྗོངས་དེ་ཚོ་ཡིན་ན་དཔེ་ཡག་པོ་འདུག་ད་དེ་ནི་ཡར་ལྟ་བ་ཡིན་ན་ཡུལ་ལྗོངས་དཔེ་སྙིང་རྗེ་མོ་བྱས་ར། དེ་ད་དེ་ལ་བསྡད་ས་བྱས་ཕྱི་ལོགས་ལ་དེ་ལྷོད་ལྷོད་བྱས་ནས་བསྡད་ས་འདུག་ད་དེ་རིང་ཆར་པ་རྒྱག་གི་འདུག་ཕྱི་མ་ཆར་པ་མ་རྒྱག་ན་ད་སྐྱིད་པོ་དཔེ་ཡོད་ཟེར་དེ་ལ་དོ། ཡ་ཡིན་ན་ངས་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་ར་རྗེས་ལ། དེ་ནས་ཡར་ཅིག་འདུག་ད་ནི་ང་ཡར་འགྲོ་ཡ་ཡིན། ད་ནི་ཆར་པ་སིབ་སིབ་རོ་རྒྱག་གི་འདུག་ཨ་ནི་སྟོན་གི་སྟོན་གི་བྱེད་དགོས་དེ་ནས་ཡ། དེ་ད་དེ་ནས་ང་ཚོ་དུས་སླེབས་ར། ད་དེ་ཡིན་གང་ཚ་ཁང་པ་ལེན་ས་རེད་ཤག་ར། ཨ་ནི་ང་ཚོ་བསྡད་ས་དེ་ཁང་པ་འདི་རེད། ཁང་པ་འདི་ག་ཅི་མིང་ག་རེ་ཞིག་དེ་ཨ་ལ། ག་རེ་གེ་སི་ཧའུ་སི། གེ་སི་ཧའུ་སི་དང་ཁྲིད་ཤག་ར། དེ་གང་དུ་མཐོང་གི་མི་འདུག་དེ་འདྲ་དོ། གློག་སྤར་ཚར་དོ་དེ་གི། ཨ་ནི། དེ་ནས་བྱས་ར། དེ་ནས་དུས་སུ་འགྲོ་ར། ད་དེ་ནས་ཕར་ཁ་ཐུག་དེ་རེད། ག་རེ་ཟ། ཕ་གི། ག་རེ་ཟ་ཕ་དགོན་པ་ཕ་གི་རེད་ད། ད་དེ་ལ་ཟ་ཁང་། ང་ཚོ་བོད་པ་ཟ་ཁང་ཡིན་ཟེར། ཟ་ཁང་དེ་ལ་མང་པོ་ཞིག་འདུག་དེ་ལ་ད། དེ་ཚོ་ནང་ལོགས་ད་དེ་རག་གི་འདུག་ད། ཐུག་པ་མོག་མོག་ཅའོ་མེན་རྒྱུ་མ། དེ་ཆ་ཚང་ཅིག་དེ་ལ་རག་གི་འདུག་ད་དེ་ད། དེ་ལ་བསྡད་ས་འདུག་ཨ་ནི་ད་འདི་ཡར་འཁོར། འདིར་ཡར་འགྲོ་ས་ཡིན་ཟེར་གི་ཕལ་ཆེར། དེ་ནས་དེ་ཁ་ཐུག་འགྲོ་ས་རེད་དོ། ད་དེ་ན་ཚོང་ཁང་ཆ་ཚང་ཅིག་སྒོ་རྒྱག་ཚར་དོ། མ་གཏོགས་གཞན་པ། ད་འདི་ལ་སྤོས་དང་ཨ་ནི་ཅིག་ཕྱེ་སྣུམ་འདྲ་རེད། ད་དེ་ཚོ་ཆ་ཚང་ཅིག་ད་ག་རང་ནས་ཉོ་ས་འདུག་ར། ཨ་ནི་ཨ་ལ་སྒོ་རྒྱག་ཚར་ཡིན་ན། ཏིས་དེ་ཨ་ལོ་དེ། དེ། ཨ་འདྲེ་འགྲོ་རེད་ཤག་འདི་ཡིན། གང་ཚ་ཚོང་ཁང་བྱས་ར། ཨ་འདྲེ་རེད་ཤག་ད་ང་ཕ་གི་ནང་ལོགས་སྟོན་མི་འདུག་ལོ། དགོན་པ་ནང་ལོགས་སྟོན་མེད། ད་དགོན་པ་འདི་ནི་ཕ་ལི་ར། ཨ་ནི་ཕ་གི་དེ་རེད། དགོན་པ་ད། ཨ་འདྲེ་འགྲོ་རེད་ད་ག་ས་ཕ་བ་ཅི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།